འཛམ་བུ་གླིང་འདིའི་ནང་ལ་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ཁས་ལེན་མཁན་ཡོད་རེད། མི་ལེན་མཁན་ཡོད་རེད། དེ་ཡིན་ན་ཡང་ཚང་མ་བདེ་སྐྱིད་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཚོ་ཡིན་པ་ལ་ཡང་གཅིག་མཚུངས་ཡིན་པ་རེད། ཨེ་ནི་དེའི་ནང་ནས་དེ་རིང་ཁ་སང་ད་ག་ཟེར་དགོས་རེད། མིའི་སྤྱི་ཚོགས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་བྱས། ད་གང་དང་གང་ཡིན་ནའི་སྔས་མ་ནང་བཞིན་ང་རང་ཚོ་ཅིག་དད་པ་རྐྱང་པའི་དད་པའི་རྗེས་འབྲང་གཅིག་པོ་མ་ཡིན། དད་པ་རྐྱང་པ་བྱས་ནས་འགྲོ་གི་ཡོད་མ་རེད། དེ་རིང་ཁ་སང་ད་གཙོ་བོ་རྒྱུ་མཚན་གང་ཡིན་ཟེར་ན་ཚན་རིག་གི་ཐོག་ནས་ད་ག་ཟེར་དགོས་རེད། ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་པ་ཡིན་ཙང་མི་མང་ཆེ་རྒྱུ་མཚན་གྱི་ཐོག་ནས་ཅི་ལྟར་ང་རང་ཚོའི་གཞུང་གི་ནང་ལ་ཡང་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར་གསུངས་པ། དབང་རྟུལ་དད་པའི་རྗེས་འབྲང་དེ་གཙོ་བོ་དད་པ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དེ་དད་པ་གཙོ་བོ་བྱས་ནས་འགྲོ་གི་ཡོད་མ་རེད། གཙོ་བོ་རྒྱུ་མཚན་ལ་བརྟེན་ནས། ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་རྩ་བ་འགྲོ་དེ་གཙོ་བོ་རྒྱུ་མཚན་ལ་བརྟེན་ནས་བཅོམ་ལྡན་འདས་རང་གིས་ག་རེ་གསུངས་པ་རེད་ཟེར་ན། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་བྱས་ནས་གསུངས་པ་རེད། དེ་ལྟར་དེ་འདྲ་ཡིན་དུས་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་གསུངས་པ་རེད། བྱས་ཙང་སོ་སོའི་གི་རྣམ་དཔྱོད་ཀྱི་རིག་པའི་ཐོག་ནས་བརྟག་དཔྱད་བྱས་རྗེས། ཨ་ནི་དེའི་ཐོག་ནས་ཨ་ནི་ག་ཟེར་དགོས་རེད། སོ་སོས་བརྟག་དཔྱད་བྱས་ནས་སོ་སོ་རང་གིས་ཕ་གི་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། དེ་ག་འདྲས་བྱེད་དགོས་རེད་ཟེར་ལབ་ན་ཆོས་ཟེར་དེ་བྱས་ན་དགེ་མཚན་ག་རེ་འདུག་ཕན་ཡོན་ག་རེ་འདུག་མ་བྱས་ན་ཉེས་དམིགས་ག་རེ་འདུག་སྐྱོན་ག་རེ་འདུག་ཨོ་དེ་འདྲས་ཀྱི་བསམ་བློ་བཏང་བྱས་དེ་འདྲས་ཀྱི་རྒྱུ་མཚན་ཤེས་པའི་ཐོག་ནས་ཨ་ནི་ཆོས་བྱས་པ་ཡིན་ན་ཨ་ནི་ཞེ་དྲག་གི་ཕ་གི་རླབས་ཆེན་པོ་དང་ཕན་ཐོགས་ཆེན་པོ་དང་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཆོས་བྱེད་མཁན་ད་ང་རང་ཚོ་དགོན་པའི་ནང་ལ་བཞུགས་པའི་བླ་མ་གྲྭ་པ་ཚོ་ད་མི་ད་རྟག་པར་ད་ཆོས་སློབ་སྦྱོང་རྒྱ་ཆེན་པོ་གནང་བཞིན་པའི་ཞེ་དྲག་ཡག་པོ་ཡོང་དང་ཡོང་བཞིན་པ་རེད། མི་སྐྱ་ཕོ་མོ་ཚོས་མང་ང་ཅིག་འདོན་པ་འདོན་ཡ་དང་ཅིག་ཕྱག་འཚལ་ཡ་དང་སྐོར་ར་རྒྱག་ཡ་ཟེར་ཡ་དང་དེ་འདྲས་མ་གཏོགས་པའི་ཡང་དེ་འདྲས་ཞེ་དྲག་གི་བསམ་བློ་གཏོང་ཡ་སྐོར་དེ་ཞེ་དྲག་བྱེད་ཀྱི་ཡོད་མ་རེད་པ། ད་དེ་རིང་ཁ་སང་ང་རང་ཚོ་སྔ་མའི་སྤྱི་ཚོགས་དང་དེང་སང་གི་སྤྱི་ཚོགས་འདྲ་གི་ཡོད་མ་རེད། སྔ་མོ་ཡིན་ན་ང་རང་ཚོ་ག་ཡིན་ན་ཅིག་ཁོ་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་ཡོད་རེད། ཁོ་རང་རང་བྱས་བསྡད་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་ཡིན་ན་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་དེ་གཅིག་པོ་ཆ་ནས་ཕྱིན་བསྡད་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་ལ་ཡང་ཨ་ནི་གང་ཟེར་དགོས་རེད། ད་ཅིག་སོ་སོ་སོས་བསམ་བློ་བཏང་བྱས། དེ་འདྲ་གི་བསམ་བློ་བཏང་བ་བྱས་པ་ལ་ཡང་ཆོས་ཀྱི་སློབ་སྦྱོང་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་དེ། སྐྱབས་འགྲོ་མ་ཎི་ཞིག་མ་གཏོགས་མ་བགྲངས་ཡིན་ནའི་སྐྱབས་འགྲོ་ཟེར་ཡ་དེ་དོན་དག་ག་རེ་རེད་འདུག་སྐྱབས་སུ་འགྲོ་ཟེར་ན་སུ་ལ་སྐྱབས་སུ་འགྲོ་གི་ཡོད་རེད། ག་འདྲས་སྐྱབས་སུ་འགྲོ་སུ་ཇི་ལྟ་བུའི་སྒོ་ནས་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་འགྲོ་ལ་དབྱེ་བ་ག་ཚད་ཡོད་རེད། དེ་གའི་རྒྱུ་མཚན་ཤེས་ནས་བྱས་པ་ཡིན་ན་ཨ་ནི་ཞེ་པོ་ཅིག་གི་རླབས་ཆེན་པོ་ཡོད། རྒྱུ་མཚན་མ་ཤེས་པ་ཁ་ནས་སྐྱབས་འགྲོ་འདོན་པ་ཙམ་ལ་རྩ་བའི་ད་མི་ཕན་ཡོན་དེ་ཆེན་པོ་ལོས་ཡོད་དེ། ཡོད། སངས་རྒྱས་ཀྱི་མཚན་ཙམ་ཐོས་པ་ལ་ཡང་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་དངོས་སུ་སྐྱབས་སུ་འགྲོ་ན་སྐྱབས་འགྲོ་ཁ་ནས་འདོན་ན་འདི་ཕན་ཡོན་ཆེན་པོ་ལོས་ཡོད་དེ། ཡིན་ན་ཡང་དེ་དག་གི་དོན་དག་ཤེས་ནས་དོན་དག་ག་སོགས་རེད་ད། ཅིག་སོ་སོའི་དབང་པོའི་སྒོ་དང་བསྟུན་བྱས་ནས་གང་ལ་གང་ཅིག་ཆ་ཚང་ཤེས་ཐུབ་ཡ་ད་ཡོང་གི་མ་རེད། དེ་ཡིན་ན་གང་ལ་གང་འཚམ་ཅིག་ཡ། ཅིག་ཀླད་པའི་ནང་ཚུད་ཐུབ་པ་ཅིག་བྱུང་བ་ཡིན་ན་ཨེ་ནི་དཔེ་ཞེ་དྲག་གི་རླབས་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ཚང་མས་ཆོས་ལ་སློབ་སྦྱོང་བྱེད་དགོས་ཡ་དེ་ཆོས་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། ཨེ་ནི་ད་ག་ནང་བཞིན་ལས་རྒྱུ་འབྲས་ཟེར་ད་སྤྱིར་བཏང་འཛམ་བུ་གླིང་འདིའི་ནང་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ལུགས་ཚང་མས་ལས་འབྲས་ཀྱི་སྐོར་གསུང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་གྱི་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ། དེ་འདྲས་ཅིག་ཕལ་ཆེར་གཞན་གཞུང་འདི་ག་ཆོས་ལུགས་གཞན་དག་ལ་ཡང་ཡོད་ས་མ་རེད། ང་རང་ཚོ་རྣམས་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་གང་ཡིན་ཟེར་ན་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་གང་ལྟར་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་བྱས་ཨ་ནི་དེ་གི་མཁྱེན་གཉིས་མཁྱེན་པ་གཉིས་ཡེ་ཤེས་ཀྱི་ས་ཁ་སོགས་རུ་ད། མཐར་ཡེ་ཤེས་མཐར་ཐུག་པ་མངའ་ནས་ཁྱོད་གང་ལྟར་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མཐར་ཐུག་པ་མངའ་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། དེ་ཆོས་ལུགས་གཞན་དག་གི་སྟོན་པ་ཚོ་ལ་ཡང་དེ་འདྲའི་གི་ཁ་སོགས་རེད། སྤྱིར་བཏང་མི་ཡོན་ཏན་ཡོད་མཁན་མང་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་ ཟླ་མེད་པའི་སྟོན་པ་དེ་སངས་རྒྱས་བཅོམ་ལྡན་འདས་རེད་དེ་ཡོད་རེད། དེ་ཡིན་དུས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་གསུངས་པ་དེ་ལ་ཡ་ཨེ་ནི་ག་ཚད་ཀྱི་བརྟག་དཔྱད་དང་ཅིག་ཉམས་ཞིབ་བྱས་པ་ཡིན་ན་ཡང་དེ་ག་ཚད་ཀྱི་བྱིན་རླབས་དང་གཟི་བརྗིད་ཇེ་ཆེ་ཇེ་ཆེར་འགྲོ་བ་མ་གཏོགས་པའི་དེ་ལ་ཡ་སྐྱོན་དང་བལྟ་ཡག་དང་དེ་འདྲའི་རྩ་བ་ཉིད་ནས་ཡོང་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་འཛམ་གླིང་ཤར་ནུབ་གང་ས་ག་ལ་ཡང་ནང་པའི་ཆོས་ལ་སྤྱིར་ཆོས་ལ་དོ་སྣང་བྱེད་མཁན་དང་དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་དེའི་ནང་ནས་གཙོ་བོ་རིགས་པ་རྒྱུ་མཚན་གཙོ་བོ་བྱས་ནས་འགྲོ་མཁན་གྱི་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡང་དོ་སྣང་དང་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་མང་ཇེ་མང་ལ་འགྲོ་གི་ཡོད་རེད། དེ་འདྲའི་འགྲོ་གི་ཡོད་དུས་ཙང་ནས་ད་ང་རང་ཚོ་ནང་པ་སངས་རྒྱས་པ་ཕ་མེས་ཀྱི་དུས་ནས་བྱས་ནས་སྐྱེ་བ་སྔོན་མ་ལ་ཡང་ལས་བཟང་པོ་བསགས། བསོད་ནམས་ཆེན་པོ་བསགས། ད་དེ་འདྲའི་གི་སྟེང་ནས་མི་ལུས་ཐོབ། དེའི་ནང་ནས་ནང་པ་སངས་རྒྱས་པའི་སྒོར་ཞུགས། དེའི་ནང་ནས་དེ་ནི་ཐེག་པ་ཆེན་པོའི་སྒོར་ཞུགས། དེ་འདྲའི་གི་གང་ཟག་ཅིག་ཡིན་དུས་ཙང་ནས་ད་ང་ཚོས་ད་མི་གཞན་ལ་ཡང་རེ་མ་དགོས། ང་རང་ཚོ་རང་གི་བསོད་ནམས་ཀྱིས་སྐྱེ་བ་འདི་ལ་ཡང་ནང་པ་སངས་རྒྱས་པའི་ཆོས་དང་མཇལ། དེ་འདྲའི་གི་ཕ་གི་ད་ཆོས་བྱེད་ཡག་གི་གོ་སྐབས་བཟང་པོ་ཅིག་རག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡོང་གི་ཡོང་དུས་སྐབས་ལ་ཡ་ད་ཅིག་སྤྱིར་བཏང་གི་འགྲོ་སྟངས་འདྲ་པོ་བྱས་ཅིག་ག་སོ་ཅིག་འདོན་པ་འདོན་ཡག་ཙམ་དང་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་ཟེར་ཡག་ཙམ་གྱིས་མ་ཡིན་པ་བསམ་བློའི་ཐོག་ནས། ཨ་ནི་རྒྱུ་མཚན་ག་འདྲ་རེད་འདུག་ཆོས་ཟེར་དེ་ག་རེ་རེད་འདུག་ནང་པ་དང་ཆོས་ལུགས་གཞན་དག་གཉིས་ལ་བར་དུ་ལ་ཡ་ཨ་ནི་ཁྱད་པར་ག་རེ་འདུག་ནང་པ་རང་གི་གཞུང་ལུགས་ཀྱི་ནང་ལ་ཡ་ཨ་ནི་ཅིག་ཁ་སོ་འདྲ་མི་འདྲ་ག་ཚད་ཡོད་རེད། དེ་ག་ལ་ཁྱད་པར་ག་རེ་འདུག་དེ་འདྲ་གི་ཅིག་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་འོ་ད་དེ་འདྲའི་འདྲ་བོ་ཡ་རིམ་པས་བྱས་ནས་ཅིག་གང་ཐུབ་ཐུབ་ཀྱི་ཕ་གི་དེ་བྱེད་ཐུབ་པ་འདྲ་བྱུང་བ་ཡིན་ན་ཨེ་ནི་དཔེ་མ་སྲིད་པ་ཡག་པོ་ཡོང་གི་རེད། གང་ཐུབ་ཐུབ་ཀྱི་སློབ་སྦྱོང་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་འདི་རྒྱ་མཚོ་ལྟ་བུ་རེད། མཐའ་དང་མུ་མེད་རེད། མ་གཞི་ང་ཚོས་ཆོས་ཕུང་84000་གསུང་ཡ་དེ་འདྲའི་ཚད་བཟུང་བ་རེད། དེ་ཡིན་ན་ཆོས་ཕུང་84000་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཆ་ཚང་གི་ཚད་རེད་དེ་ཡོད་མ་རེད། དེ་སངས་རྒྱས་ཀྱི་སློབ་མ་འགའ་ཞིག་གི་ཐུགས་ལ་ཡོད་པའི་ཆོས་ཀྱི་ཚད་ཡིན་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལ་ཡང་མཐའ་དང་མུ་མེད་པ་རེད། ཚད་མེད་པ་རེད། རེད་དེ་ཡིན་ན་ཡང་ད་རང་རང་གི་བློ་གྲོས་དང་ནུས་པས་ཀྱི་དཔེར་ན་ཅིག་རྒྱ་མཚོའི་ནང་ནས་ཐུར་མ་གང་མ་གཏོགས་འཐུང་མ་ཐུབ་པ་ཡིན་ན་ཡང་དཔེ་མ་སྲིད་པའི་ད་དགེ་མཚན་དང་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་ཏེ། དེ་འདྲ་ཡིན་དུས་ཙང་ནས་རང་རང་གི་བློ་གྲོས་དང་བསྟུན་བྱས་ནས་གང་ཐུབ་ཐུབ་ཀྱིས་ཆོས་ལ་ཡང་སློབ་སྦྱོང་བྱེད་དགོས་ཏེ། ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ལ་ཡང་དད་པ་གཙོ་བོ་མ་རེད། གཙོ་བོ་ཅིག་རྒྱུ་མཚན་རེད། རྒྱུ་མཚན་གྱི་ཐོག་ལ་དེ་བརྟག་དཔྱད་བྱེད་ཡ་ལ་ཡང་སློབ་སྦྱོང་བྱེད་དགོས་ཡ་རེད་མ་གཏོགས་སློབ་སྦྱོང་མ་བྱས་པ་ལ་ཡང་ཤེས་ཐུབ་ཡ་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཡང་ཡ་ནས་མ་ཅིག་དངོས་གྲུབ་ཀྱི་བཟོ་འདྲ་བྱས་ནས་ཐོབ་ཁ་ལ་ཡ་ཡོང་ཡ་ཅིག་ཡོད་མ་རེད་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་སོ་སོས་དཀའ་ལས་ཀྱིས་འབད་བརྩོན་བྱས། ཐོས་བསམ་སྒོམ་གསུམ་བྱས་ནས་ཡ་རིམ་པས་ལམ་ནས་ལམ་བརྒྱུད་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཧོབ་ཁ་ལ་ཡ་ཨེ་ནི་ཡོང་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་སངས་རྒྱས་བཅོམ་ལྡན་འདས་རང་གསུངས་པ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཐར་པ་ཟེར་ནི་ང་རང་ཚོ་རང་གིས་འབད་བརྩོན་བྱས་དཀའ་ལས་བརྒྱབ་ནས་སྒྲུབ་དགོས་ཡ་ཅིག་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ནས་མ་ཅིག་དངོས་གྲུབ་བཟོ་འདྲ་བྱས་ནས་ཐོབ་ཁ་ལ་ཡ་གནང་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ང་རང་ཚོས་ཉམས་ལེན་བྱས། ལམ་ཁ་དེ་མ་ནོར་བ་ཅིག་གི་ཐོག་ནས་ཡར་ཕྱིན་པའི་ཐོག་ནས་ཨེ་ནི་ཉམས་ལེན་བྱས་ནས་བྱས་བསྡད་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཕ་གི་གང་ཞུ་རེད། ཕན་ཐོགས་དང་དགེ་མཚན་རྒྱ་ཆེན་པོ་ཡོང་ཐུབ་ཡ་ཡིན་དུས་ཙང་ནས་དེ་དོན་ཡིན་ནི་ཚང་མ་ལོག་གི་ཐུགས་ལ་འཇགས་པའི་ཐོག་ནས་ཕྱག་ལེན་དུ་འཁྱེར་བ་ཅིག་གནང་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།